ད་ཏུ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 ་ཡ། ཀྱེ་རྒྱ་བ་ཞིག་འགྲོ་ཅིག་ཀྱེ། ད་ད། ཨོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་ག་ལེ་ག་རེད། ང་ད་ལྟ་ཏུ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 ་ཡ། ཀྱེ་རྒྱ་བ་ཞིག་འགྲོ་ཅིག་ཀྱེ། ད་ད། Oh my god. ཐུང་ཐུང་། ཨོ་ད་ང་དེ་ཏུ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 ་ཡ། ཏུ་ཏུ་ཐེངས་མ་དང་པོར་ད་ང་དེ་སླེབས་སེ། སྙིང་རྗེ་ད་ལྟ་བར་དུ་ད་ངའི་ཉ་པ་འགྲོ་དགོས་རེད་བ། ཏུ་ཏུ་འགྲོ་ད་ད་རིང་། ཨ་ནི། ཁོ་ཚོ་འདུག་ཅིག་ད། གཞིས་ཆགས་ལ་འདུག་འགྲོ་དགོས་ཁེལ་རེད་བ། ད། ཁྲོམ་ས་ཡ་ད་སྒོ་རྒྱག་འགྲོ་ཟེར་ད་ཉི་མ་10་15་ཞིག་ལ་སྒོ་རྒྱག་གི་རེད་བ། ད་ཏུ་ཏུ་དེ་ང་འགྲོ་ཡ་ཆེ་ར། ཨ་མ་གི་ཏུ་ཏུ་དང་པོ་ཤོས་ཁོ་ར་འདིར་ད། ང་ཚོ་འདི་ལ་མོག་ལེར་ད་མོག་ཏུ་ཏུ་ཆུ་ཚོད་2་དང་ཕྱེད་ཀ་ནས་ཆུ་ཚོད། ཏུ་ཏུ་ཆུང་སྐད་ནང་མ་ཤི་བ་ཡིན་ཚེ། ཆུ་ཚོད་2་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དུ་ཡ། ཨ་ནི་ང་ཚོ་ཁྲོམ་ས་འདི་ལྟ་དཔེ་ཁུ་སིམ་པོ་ད་ད་ལྟ་དུས་ཚོད་འདི་ཞེད་སྣང་ཚ་ཤོས་ད་དཔེ་ཁུ་སིམ་པོ་ཆེ་རུ་བ། ཨ་ནི་ད་རྐུ་མ་ཤོར་རེ་གི་ཉེན་ཁ་ཆེ་ཤོས་རུ་ད་ད་ལྟ་དུས་ཚོད་ལ་ཏུ་ཏུ་ཡག་པོ་མ་བསྡད་ན་རུ་བ། འདི་འདྲ་ཆགས་ཀྱི་རེད། ང་ཁྲོམ་ས་གཉིས་ཀ་ཅིག་འགྲོ་འགྲོ་བསྡད་ཡོད། ང་ཚོ་ཁྲོམ་ས་དེ་འདྲ་འགྲོ་ཅིག་ད་ལྟ་ཁྱེད་རང་ཚོ་གཟིགས་དང་ར། ཨ་ནི་འདི་CC་ཁེམ་ར་ག་འདི་གློག་ཅིག་སྤར་དེ་དང་CC་ཁེམ་ར་རེད། ཨ་ནི་ད་འདི་བེ་ནར་ཞིག་དང་ངོ་མ་ངའི་ཨ་ཕ་དང་ཅོ་ཅོ་ཅིག་ཡོད་རེད་ཡ། ཁོ་རང་གཉིས་ཀྱི་དུས་ཚོད་ལ་བཟོས་རྒྱུ་འདྲ་ད་ད་དུང་དཔེ་ཡག་པོ་ཐུབ་ཤག་ལས་ཅོ། ཅན་ད་པུ་རི་མི་མང་གི་ངོས་ནས་ཁོ་རང་ད་ད་ལྟ་ལི་ཊར་ག་ལེ་རེད། འཐུས་མི་ག་ཚོད། ག་ཚོད་བྱས་ཚར་ད་ལོ་ག་ཚོད་བྱས། ལོ་ག་ཚོད་རེད་ད་དཀོན་མཆོག་གསུམ། ལོ་16་ཡིན་ན་ཡ་ལོ་10་ལྷག་ཙམ་འགྲོ་གི་རེད་འདུག་ད་དུང་ང་ཚོ་མུ་མཐུད་ནས་འདི་འདྲ་ཡག་པོ་བེད་སྤྱོད་ད། ད་འདི་ཧ་ལས་རོ། ཨ་ནི་ད་ག་ནང་བཞིན་ཡང་། འདི་སི་སི་ཊི་བི་ཡང་ལི་ཊར་གཅིག་གསར་གཏོད་བྱེད་དགོས་རེད། ད་ག་ལེ་ག་ལེ་ད་ཚང་མ་ཡར་རྒྱས་འགྲོ་གི་རེད། ད་སི་སི་ཊི་བི་གི་མཐུན་རྐྱེན་དེ་ཡོད་དེ་གལ་ཆེན་པོ་རེད་འདུག་དེ་དེ་གློག་དེ་དེ་འབར་གི་འདུག་ཨོ་འདི་སི་སི་ཊི་བི་དེ་ངས་ཛུམ་བཏང་ལ་མཐོང་གི་འདུག་དེ་མིན་དེ་ཡང་ཆུང་ཆུང་སུ་དེ་ཡང་འདི་ཆགས་ཀྱི་འདུག་དེ་དེ་ཡང་དེར་ངས་ཛུམ་བཏང་རོགས། ཛུམ་བཏང་ན་མཐོང་གི་འདུག་གི་གློག་ཤུགས་ཆེ་དྲགས་ཤག་ཛུམ་བཏང་འདི་སྟེ། ཀེ་ཀེ་ཀེ། འདི་ཞེ་དྲག་མཐོང་གི་འདུག་ཡ་ད་ངས་ཁྱེད་ཚོ་དེ་སྟོན་རོགས། ང་ཚོ་ཌིའུ་ཊི་དེ་ས་ཆུ་ར་འདི་ཁྲོམ་ས་ཅི་ད་མེན་གེ་ཊི་འགྲོ་ཅི་ར། ཨ་ནི་ད་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་ཆ་ཚ་ཤེས་ཡ། མཉམ་དུ་མཉམ་དུ་ང་རང་ཡང་ལོག་ཅིག་བཟོས་ཤོག་མ་རེད། ལོག་ཅིག་བཟོས་མ་རེད། དེ་ལ་ང་ཚོ་ཉལ་ས་རེད། དེ་དེ་དེ་ཚང་མ་ཉལ་དེ་དང་། དེ་དེ་དེ་ལ་མི་ཚང་མ་ཉལ་དེ་དེ་སྦག་སྦག་བཞག་དང་། ཡ་ཁོ་རེ། ཊོ་ཤ་པ་རུ་ར། ཊོ་ཤ་པ་ནི་ཡག་དེ་དེ་ཅིང་དེ། ཌིའུ་ཊི་དེ་ངས་མི་ཚོ་ཉལ་དེ་དང་སྙིང་རྗེ་བཞག་ས། ཨ་ནི་དེ་ང་ཚོ་མོ་ཊ་པཱག་བྱེད་ས་རེད། ད། ཨ་ནི་འདི་ང་ཚོ་འདི་རེད། ད་ལག་པ་བཀྲུ་ས་ད་དངོས་གནས་ཁོ་ར་ལི་ཊར་རེ་རེ་ལོ་རེ་རེ་ལ་གསར་གཏོད་གསར་པ་རེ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 ་ཁྱེར་སླེབས། ད་ཁོ་རང་ཚོ་རིག་པ་སྒྲིམ་བྱེད་རོགས། ད་འདི་དངོས་གནས་ཁོ་ར་དཔེ་ཕན་པ་ཆེན་པོ་བྱུང་། ད་འདི་ཆུ་འདི་ར། ཨ་ནི་འདི་ད་འདི་རྒྱབ་ལ་ཡང་ངས་ཚང་མ་ཁྲིད་དགོས། ང་མཉམ་དུ་ཡང་ཝ་ཆི་མེན་གྱི་ལས་ཀ་བྱེད་ཀྱི་བྱེད་ཀྱི་རོ། ཨ་ནི་སོ་སོའི་ཌིའུ་ཊི་དེ་བྱེད་ཀྱི་བྱེད་ཀྱི་མཉམ་དུ་ལ་ཡང་ལྟད་མོ་ཅིག་བཟོས་ཤོག་མ་ར། ད་ལྟ་དུས་ཚོད་དེ་དངོས་གནས་ཉེན་ཁ་ཆེ་བོ་དང་ཁུ་སིམ་ཤོས་བྱེད་ཡ། ད་དེ་ང་ཚོ་དེ་ཁྲོམ་ས་གི་རྒྱབ་ལ་དེ་ཟེར་བ་དེ་ཁོ་ཚོ་གི་ད་དེ་མོལ་དེ། དོ་དེ་ཆེན་པོ་ཅིག་བཟོས་འདུག་དེ་མོལ་ཡོད། སྔོན་མ་དེ་ལ་པིག་ཅར་ཧོལ་ཡོད་དེ་ལ། མིང་ཇན་ཊོ་ཀེས་ལེར། ཇན་ཊོ་ཀེས་ལེར་ཡོད་རྒྱ་གར་གྱི། ཨོ་དེ་ད་དེ་ཅར་ཆི་ཁོ་རང་ང་ཅིག་འདིར་ད། ཁོ་ཚོ་གི་སྔོན་མ་དེ་ཐེངས་མ་དང་པོ་ཇིམ་བཟོས་རོ། ཨ་ནི་ལོ་གཉིས་ཟིན་དུས་བེད་སྤྱོད་ཇིམ་བཟོས་བྱས་རོ། ད་ཁོ་ཚོ་ཕྱིས་སུ་དེ་ཀམ་པུ་ཊར་ག་ཅིག་ཀ་ལཱས་རོ་ཅིག་བཟོས་རེད་ཟེར་རོ། ལས་འགྲོ་ཅི། ཨ་ནི་ཕྱི་ལོགས་ལ་འདི་རྒྱབ་ཕྱོགས་རེད། ད་ཁྲོམ་ས་ཡི་རྒྱབ་ཕྱོགས་ལ། ཡ་ད་ཁྱེད་ཚོར་དེ་སྟོན་ན་མ་ཤེས་ཡང་ཁྲོམ་ས་དེ། ཨ་ནི་མང་པོ་ཅིག་གིས་བྲིས་འདུག་མཆན་ནང་ལ་ཕོ་ཡ་རབས་ཀྱི་སྟོན་གི་མི་འདུག་ཁོ་ཚོ་ལ་ཅང་བཤད་ས་འགར་མི་འདུག་གི་དེ། ཉེན་ཁ་ཆེ་བོ་ད་ཉེན་ཁ་ཆེན་པོ། ཡ། ཨ་ནི་དེ་ང་ཚོ་དེ་ཁྲོམ་ས་དེ་འདྲ་དོ་དེ། རྒྱབ་ལ་དེ་ཡོད་ད་ཁྲོམ་ས་གི་རྒྱབ་ལ་དེ་དེ་གར་ཌེན་ཡོད། དེ་གར་ཌེན་དཔེ་ཆེན་པོ་རེད་ད། པཱརྐ་ཡོད། འཆམ་ས་འགྲོ་ད། འོ་འདི་གི། ད་ངས་ཅི་དེ་ང་འདི་ད་རིང་གི་ཇེ་ཀེ་ཊི་འདི་འདིར་ད་ང་ཚོ་གི་ད་ཅ་ལག་བཙོང་ཡ་རྙིང་པ་ཡོད། འོ་འདི་གི་འཇིགས་མེད་ཆོས་སྒྲོན་གྱིས་ངའི་ཅ་ལག་ཆ་ཚང་ཨ་མ་པོ་ལ་བཏང་བཞག་དོ། འདི་སུཊ་ཀེ་སི་ནང་བཏང་རེད། ཅ་ལག་བཏང་འདི་ལ་མ་གྱོན་ཡ་རེད་གི་ཅིག་ཡོད་ར། འོ་འདི་ཆ་ཚང་ད་དུག་ལོག་གསར་པ་གསར་པ་ཆ་ཚང་ཕར་བཏང་བཞག་ད། གསར་པ་གསར་པ་འགྲོ་ལ་རེ་མང་རོ་ད་ཡ། ཨ་ནི་ཚང་མ་བཏང་ཡོད་དེ་ར། མོ་གི་ངས་ཇི་ལྟ་ང་ཧུ་ཌི་གཉིས་ཟེར་འོ་གཉིས་ཀ་བཏང་བཞག་ཤོག་ད་ང་འདི་གྱོན་མི་འདུག་ཨ་ནི་ཁྲོམ་ས་ལ་འདི་ག་ལེ་རེ་ཇེ་ཀེ་ཊི་རྙིང་པ་བཙོང་ཡ་ཡོད་ར། འོ་འདི་གྱོན་པ་ད་འདི་གོང་ཁྱེར་ལ་སྒོར་མོ་800་ཆེ་བ། སྒོར་མོ་800་ཆེ་བ་ཇེ་ཀེ་ཊི་གཉིས་གྱོན་ཡོད་ར། ཊུ་ཨིན་ཝན་བྱེད་ཀྱི་བྱོས། ད་ལྟ་ཞྭ་མོ་ད་ལྟ་ཀ་ཀ་སོ་འདི་ག་འདྲ་འདུག་རྒྱ་གར་དེ་ཚོ་གྱོན་གྱི་འདུག་འོ་དེ་རུ་གྱོན་ལེ་ཟེར། ཨ་ནི་སྔོན་དུ་ཕན་ཐོགས་པོ་བྱུང་སྟེ་དྲོན་པོ་འདུག་ད་དེ་ཡོ། གནམ་གཤིས་དེ་རིང་གྲང་མོ་འདུག་ད། འདི་གི་ཡང་དཔེ་ཡག་པོ་དྲོན་གྱི་འདུག་དྲོད་ཀྱི་འདུག་རོ། འོ་འདི་འགྲོ་གི་རོ། འདི་ཚོ་དེ་སྟེ་བསྟུན་ད་ད་ག་ལ་ངོ་ཚོམ་ཅིག་ཅན་དུ་པུར་གི་རོ། འདི་འགྲོ་གི། ཌིའུ་ཊི་དེ་དུས་ཡང་ས་ཆ་གཅིག་ལ་བསྡད་དེ་ནས་ཡག་པོ་མི་འདུག་འདུག་སེ་ག་འདྲ་ཁྲིག་གི་ཁྲིག་གི་བྱེད་བྱེད་རོ། ཨ་ནི་འདི་དེ་ཕར་ཕྱོགས་ཤིག་ཏུ་འདི་ལ་འདི་ཡོད་རེད་ག་རེ་ཟ། འདི་ལ་ཁོང་ཚོ་གི་འདི་བཙོང་གི་འདུག་ཅར་ཆི་ཁོ་རང་གི་ད་ཁྲི་སི་ཊན་རེད་ཡ། ཨན་ཐོ་ནི་ལ་ནས། མི་ཞིག་ཁོ་རང་གིས་དེ་འདྲ་བཙོང་གི་འདུག་གོ་པི་མན་ཅུ་རི་ཡན་འདུག་ད། ཨ་ནི་ཆའོ་མིན་བྱས། ཨ་ནི་ཧྥ་རའི་རའི་སི་འདྲ་བཙོང་གི་འདུག་ལ་ཡ། ད་འདི་མི་འདྲའི་འགྲོ་འདུག་དེ་ལང་ཅིག་མ་མཐོང་འདུག་དེ་འདྲ་འདི་ཚོ་རྐུ་མ་ཇག་པ་ཡིན་ཟེར་གི་འདུག་འོ་འདྲ་བཙོང་གི་འདུག་འདི་ཚོ་ཡ། འདིར་སླེབས་ན་ཉེ་ད་ར་ཡར་ད་མ་རེད། དེ་ང་ཚོ་ཅིག་ཡང་འདིར་བ་ཆེན་པོ་ལ་ཉེ་ད་ཡང་ད་རོར་ཆོད་མི་ཡོད། དེ་ག་འདྲ་ཡག་པོ་འདུག་ར། བའོ་གི་ཛུམ་ཐེངས་ར་ཡག་པོ་མཐོང་གི་འདུག་ཚང་མ་དགོངས་དག་བའོ་ཡར། ཡ་ད་ང་དེ་ཡང་འདི་ནས་ཛང་གཅིག་འགྲོ་མ་རེད། དེ་ནས་ཛང་དེ་ཕྱི་ལོགས་ལ་དེ་སྟོང་མ་རེད། ཕྱི་ལོགས་དེ་སྟོང་ཁྲོམ་ས་ཕྱི་ལོགས་ལྟ་ན་མ་ཤི་བ་ཡང་འགྲོ་དུས་དེ་དུས་ཡག་པོ་བསྡད་དགོས་རེད་ད། ཡ་ད་དེ་ང་དེ། ཕྱི་ལོགས་འགྲོ། དེ། CCTV་གི་ཅིག་ང་ཚོ་ཡ་ཡོད་ད། CCTV་ད་ང་ཚོ་གང་ཡིན་དེ་ཡིན་ག་རེ་ཡོད་ད་ཁྱེད་རང་ཚོ་ཡ། ཅང་ན་ད་ལམ་ཁ་ད་དོང་ད་སྟོང་པ་སྟོང་སི་ཡོད་ད་དེ་འོང་ད། སྟོང་པ་སྟོང་སི་དོང་དེ་དེ། ལོ་བར་སི་ཨ་ལེ། ད་དེ་ང་ཚོ། Tibetan Sweater Market དོ། སྐད་གྲགས་ཚ་བོ་འདི་ད་ཅན་དར་པུར་ན་ཡོད་ན་མེད་ན། ད་འདི་དཔེ་དྲིན་ཆེན་པོ་འདུག་ས་ཆ་དེ་རོ་དཀོན་མཆོག་ད་མཐོང་ད་སྟོང་པ་སྟོང་རྐྱང་ལ་ང་ད་ངས་ཉོས་ས་གི་འདུག་ནི། ད་འདི་ལ་ད་འདིར་ད་འདི་ནི་རྐུ་མ་ཤོར་ཅག་སེ། སྔོན་མ་དུས་ཚོད་ཅིག་ལ་ང་ཚོ་འདི་ནས་དེ་འདི་པ་ར་ལ་ཡ། འདི་པ་ར་ལ་རྒྱབ་པའི་དུས་ཡ། ཁྲོམ་ས་ཅ་ལག་མང་པོ་བརླག་རེད་གི། མ་རོ། ད་རྒྱ་གར་ཚོས་དེ་ག་འདྲ་བཏང་ཞིག་ཨ་ལེ་འདི་ཨེམ་བུ་ལན་སི་རེད་ད། ག་རེ་ཡིན་ག་རེ་མེད་ཨ་ལ་ལྟོས་ཡོད་མ་རོ། དེ་མཐོང་གི་འདུག་དེ། ད་འདི་CCTV་ག་ཤོར་དེ། མཐོང་ད། ཨོ་མ་ཀེ། ལོ། ད། འདི་CCTV་ག་ཤོར་ང་ཚོ་ཡ། ཨ་ནི་འདི་སྡེ་བ་ལ་འདི་སྦྱར་གི་རེད་དེ། པིག་ཅར་གསར་པ་ག་རེ་ག་རེ་སླེབས་ཡོད་མེད་ཅིག་ཡ། ཁྱོད་ཚོ་ཕྱིན་ན་སྐྱོ་དེ་ཨ་ན་ཝན་ཌ་བསྟན་པས་ཨ་ན་ཝན་ཌ། ཨ་ན་ཝན་ཌ་ཆོབ་ཚོང་ཨིན་འགྲོ་ཡོད་ས་རེད། དེ་ལུས་དོ། ཨ་ནི་ད་ཁོ་ཅི། ལྟད་མོ་ཐེངས་མ་འགྲོ་ད། ཐ་ལ་པ་དེ་བི་ཇེ་ག་ཅི་ཡ་ཧ་གོ་ར། ཨ་ནི་དེ་ལས། One and only Dhurandhar ལྟ་ཡིན་པས། དྷུ་རན་དྷར་ལྟ་ཡིན་པས། ལྟད་མོ་ག་འདྲ་ཚོགས་སུ་ཞུ་རོ། ཨ་བ་ཊར་ལྟ་ཡ་ར་མ་སོང་ཡ། དྷུ་རན་དྷར་དངོས་གནས་ཁོ་ར་ལྟད་མོ་ཧ་ལས་ར་ད། ང་ཉེ་ལ་ཡིན་པ་ཉེ་འཁྲུངས་ཤེས་རོ། དྷུ་རན་དྷར་ལྟ་དུས་རྒྱབ་ལ་སྤུ་ནི་ཚོ་སྐད་རྒྱག་དུས་དེ་ངའི་རྒྱབ་ལྟ་ར། ཁ་བཙུམ་ལས་ཆོ། ལྟད་མོ་དང་ལས་མེད་ལས་ཀོ་ཅི་ལྟ་ཡ་ཆོ། ཁོ་ཚོ་འདི་མ་ཧར་སྐད་ཅོར་རྒྱག་རྒྱག་རྒྱག་ཚིག་ཚོགས་ཚོགས་བཤད་བཤད་ཨ་ཁོ་རང་ཚོ་ཕར་ཚུར་སྒྱུ་མ་རུ་ཤོད་ཅོག་རྫུན་མ་རྫུན་མ་ཡོ་སྒོར་མོ་1-2་བྱས་འཇོག་རུ་བླངས་རོ། བཀའ་བརྒྱུད་དེ་སྟ་ཡིན་པ་ཅོ་ཅོ་བཀའ་བརྒྱུད་དེ་སྟ་ནས་ཁོ་རང་ཚོ་ཡ་ཡག་པོ་བྱས་ནས་ལྟ་ཤ་ཁུ་སིམ་བྱས་ནས་ལྟ་ཡ་ཅོ། དེ་ནས་ལྟད་མོ་ཡག་པོ་ལྟ་ཡ་ར་དུས་12་10་རེད། 12་10་རུ་ང་ཚོ་ནོ་བེལ་ ཞི་བའི་གཟེངས་རྟགས་ཡོད། འོ་དེ་ཉིན་མོ་དེ་ལ་ང་ཚོ་ཨ་ནི་གུང་སེང་རག་དུས་ཡ། དེ་དུས་ང་ཚོ་དཀའ་ལས་སྨྱོན་པ་རུ་རྒྱག་ཡོད་རོ། ཨ་ནི་ཐང་སྨྱོན་པ་རུ་ཆེ་ཡོད་རོ། ད་ཉི་མ་གཅིག་དེ་ཡ་ལྟད་མོ་ཡག་པོ་ཅིག་གཏམ་མ་ཅི་འགྲོ་ཆུ་ས་ཡ་ངས་སྐད་རྒྱག་མིན་ན། འོ་འདི་དྲང་བདེན་ཆེད་དུ་སྐད་རྒྱག་འོ་འདུག་ད་ཁུ་སིམ་དེ་ན་ནི་ལྟད་མོ་སྐྱོ་ཞིང་ཅེས་ལྟ་སྤྱོད་ཡོང་རུང་རུང་འདྲ་འདུག་ཆ་དེ། ད་དེ་འོང་ད་ངས་འདིར་ད་སྒྲུང་བཤད་དུས་ར་ང་ཡ་དྲན་པ་བྱེད་ནི་ཡ། ཕ་ལོ་ཕ་ལོ་ལ་དེ་དེ་ཆུ་ཚོད་2་དེ་ལ་སྦོ་ཁོ་དང་འགྲོ་དུས་ལྟས་ངན་ཚོ་ཧོར་འགྲོ་ཡོད་ན། དེ་ནས་སྔོན་མ་ང་ཚོ་དེ་འདི་ཆར་ད་རྐུ་མ་ཤོར་རེད་དེ། སྔོན་མ་སྔོན་མ་དུས་ཚོད་ཅིག་ལ་རོ་ཇེ་ཀེ་ཊི་མང་པོ་ཅིག་འཐེན་སྐྱོག་གི་ད་གནས་ཚུལ་ཅིག་ཡོད་ཡོད་རེད་ད། འོ་དེ་ཌིའུ་ཊི་ཝ་ལ་གི་ཆད་པ་དེར་ད་ཌིའུ་ཊི་དེ་ངས་ཡོད་རོ། ཡག་པོ་བསྡད་མི་འདུག་ལ་ནི། ཨེ་འདྲས་ཆུང་བར་ད་ཉ་མ། དེ་བ་ལ་ཆགས་པ་ཡོད་རེད་ད། ཨ་ནི། ལང་ཀ་ད་ད་ག་འདྲ་ལང་ཀ། སྐྱིད་ལ་ཁོ་ར་ཆགས་དེ་ད་ང་ཚོ་དངོས་གནས་ཉེན་ཁ་ཅིག་རུ་ཆགས་དེ། ཨ་ནི་དེ་བ་ལ་རྒྱ་གར་ནས་ཚོ་གི་ཁྲོམ་བཀྲམ་དགོས་རེད། འོ་འདི། མཐོང་བ་ད་དེ་ཆུ་ཚོད་ད། ད་ཆུ་ཚོད་3་དང་ཕྱེད་ཀ་ཟིན་འགྲོ་དེ་ད་དེ་འདུག་དེ་དེ། འདི་དེ་མཐོང་བ་ད། འོ་འདི། ད་འདི་ད་དེ་ཅིག་ངའི་ས་དེ་གར་ཌེན་སྟོན་ས་འདིར་དེ། འོ་འདི་ད་ཡང་ང་ཐར་ངོ་ཞེ་དྲག་མ་འགྲོ་ར་ཡང་ཁྲོམ་ས་མཉམ་དུ་ཁྲོམ་ས་མཉམ་དུ་ཌིས་ཀ་ནེག་ཆགས་ན་ཡག་པོ་མི་འདུག་ཁྲོམ་ས་རྒྱབ་ར་ང་ཌིའུ་ཊི་བྱེད་དུས་དེ་ཡ་ཚང་མ་ཡང་པེ་ཊྲོ་ལིང་དུ་འགྲོ་ར་ཡ་མ་རེད། ད་འདི་རྒྱབ་མོ་ཆོ་ངའི་ས་དེ་གི་སྟོན་ས་ཕ་ཇོ་ཕ་ཇོ་ཆོན་སྟོན་ས། ངའི་ས་དེ་གི་འདི་ནས་སྦྱར་ཏེ། འདི་ནས་སྦྱར་ཏེ། ད། ད་དེ་ངས་འདི་ནས་སྦྱར་ཏེ། ད་འདི་རྒྱ་གར་ལས་ས། འདི་འདིར་མོལ་འདུག་ཆགས་ཀྱི་རེད། ཨོ་ཀེ་ཁ་ཆེར་དང་རྐུ་མ་ཡིན་ཟེར་འདི་ཚོ། ཁ་བཀག་བྱེད་དུ། ད། འོ་ནི་ད་འདི་འདི། རྗེས་མ་མ་འོངས་པ་མོལ་ཆེན་པོ་ཞིག་རྒྱག་འདུག་འདིར་ལ། ཨ་འདི་པུཤ་པ་རཱཇ། ད། ཁ་ཆེ་པོ་ཡིན་ཚོ། སྤྱོད་པ་རེ་རེ་ཡོད་ད་དེ་བ་ལ་ཡ། ཡག་པོ་ལྟ་ན་མ་ཤ། སྤྱོད་པ་རེ་རེ་ཡོད་ད་སྤྱོད་པ་རེ་ལ་ན། ཨ་ནི། དེ་ལྟ་འོ་ར། དེ་དེ་དེ་ཕ་ནི་ཀོན་ལ་ཡ་ཞེས་ཡང་ཀོན་ནི། ཀོན་ལ་ཞེས་ད་དེ་སྟེ། ཁོ་རང་རང་ཅག་ཡིན་ན། ཁོ་ཀེན་ལེས་ཏེ། མི་ཀེན་ལེས་སོ་དེ་སྟེ། ཁ་ཅིག་ཁ་ཅིག་དེ་དེ་དེ་ད་ར་འགྲོ་སྐད་དེ་སྟེ། ཨ་ལེ་དེ་བྱ་བ་ལ་འགོ་ལས་ཚ་འགོ་བཙུགས་ཚར་ཟེར་རོ། དེ་ཅན་དན་པུར་གྱི་གེ་ཊི། Oh my God ཛུམ་ག་འདྲ་ཡག་པོ་འདུག་རོ། དེ་ཅན་དན་པུར་གྱི་ད་དེ་ཇད་པུ་ར་གེ་ཊི་ལས་རེད་ཡ། པེ་ཊྲོ་ལིང་ང་ཡི་ཆེད་དུ་ཡག་པོ་བྱེད་འོ་རེད། དེ་དེ་ལ་དེ་ཆ་ཚང་ང་འགོ་བཙུགས་ཚར། ཆ་ཚང་ང་གླེང་ཡིན་ཟེར་དེ། ད་ཆུ་ཚོད་ག་ཚོད་ཡིན། ཆུ་ཚོད་4་པ་ཟིན་འགྲོ་ཟེར་ཟེར་ད་ཡ། ཨ་ནི། ད་འདི་ཕྱོགས་ལ་སྨན་ཁང་ཡོད་རེད། སྨན་ཁང་ཡོད། འདི་འདིར་དེ་གཞུང་སྨན་ཁང་མཐོང་གི་འདུག་ཁྱེད་ཚོ་དེ་གློག་ཤ་ནིང་ཞིག་འདུག་གཞུང་སྨན་ཁང་ཡོད་ན་མེད་ན། ད་འདི་ང་ཚོ་ཆམ་པ་འགྲོ་ན་བྱེད་དུས་འདི་དེ་ལ་སྙིང་རྗེ། དཔེ་ཁེའུ་ར་ཡོད་དོ་སྨན་འདི་ཚོ་རོ། ཨེམ་བུ་ལེན་སི་སོང་འདུག་ད་ག་རང་འདི་གཞུང་སྨན་ཁང་བྱེད་རོ། ད་འདི་འདིར་དེ་ཇད་པུ་ར་གེ་ཊི་ཟེར་དེ་ཛུམ་ག་འདྲ་ཡག་པོ་ད་ཡོད་འདུག་རོ། ད་འདི་སྐད་རགས་སོང་ད། ཕ་མི་ཡོད་མང་པོ་འདུག་རོ། Oh my God དེ། ད་ད། མཐོང་ད་ཁྱེད་ཚོ། ཡོད་ཡོད་ཐག་རིང་པོ་ད་འདི་ནས་མི་ཊར་ག་ཚོད་ཡོད་ལོག་བས། Oh my God ག་ཚོད་ཡོད་ན། ཕལ་ཆེར་མི་ཊར་300་སོན་ན། 300 400་སོན་ན། 400་སོན་རེད། ཐག་རིང་པོ་རེད་ད། ད་དེ་ངས་ཛུམ་ཨའུཊ་བྱས་རེད་དེ་འདྲ་ཡོད་རེད་མཐོང་གི་འདུག་ད་དེ་ཁོང་ཚོ་དེ་ཞོགས་ཀས་ཞོགས་ཀས་དེ། ད་ཞོགས་ཀས་ཆ་འགྲོ་ཡོད་རེད་ད། ལས་འགྲོ་ཅི་ད་ད་རེས་ཌིའུ་ཊི་དེ་ཉེན་ཁ་བྱུང་མི་འདུག་ཞེ་ནང་ལ་ཕ་ངམ་ལོ་ཚོགས་འདུག་མི་འདུག་དེ་སྟོང་པ་སྟོང་རྐྱང་ང་གཅིག་པུར་དེ། What the hell ཨ་ནི། ལས་འགྲོ་ཅི་རེད་དེ་ཁྱེད་རང་ཚོ་ཡང་། སྟོན་དགོས་རོགས་ཚོང་རྒྱག་ལས་ཚང་མ། ཌིའུ་ཊི་བསྡད་དགོས་རེད། ཚོང་རྒྱག་དགོས་རེད། ཅ་ལག་བཙོང་དགོས་རེད། དཀའ་ལས་ཡོད་རེད་ད་ཁྱེད་རང་ཚོ་ད། གཙོ་བོ་དེ་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ལབ་ན་ཡོད། ཨ་ནི། སློབ་གྲྭ་འགྲོ་མཁན་སློབ་ཕྲུག་ཡོད་རོགས་ཁྱེད་ཚོ། ཨ་ནི། པེ་ཤ་བསགས་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ད་ལས་ཡོད། ད་འདི་འདྲ་དེ། ཌིའུ་ཊི་བསྡད་དགོས་རེད། སྙིང་རྗེ་ཁྱེད་རང་ཚོ་ཕ་མ་ཚོ་དཀའ་ལས་འདི་འདྲའི་རྒྱག་བྱེད་རོགས། ཨ་ནི་པེ་ཤ་བཟོ་དགོས་རེད། ཨ་ནི་མཚམས་མཚམས་ཚོང་ཡོང་ཡ་ལ་སོགས་པ། མཚམས་མཚམས་མ་རྩ་མ་ལོང་ཡ་སོགས་པ་དཔེ། དཀའ་ངལ་ཆེན་པོ་རེད་ད་སྙིང་རྗེ། དཔེ་དཀའ་ལས་ཆེན་པོ་རེད་ད། ཨ་ནི་སེམས་ཁྲལ་ཆེན་པོ་བྱེད་རོགས། འོ་འདི་གི་ཁྱེད་རང་ཚོ་མཉམ་དུ་དེང་སང་སྤུན་ཚོ་དཔེ་འདི་འདུག་ང་ལ་ནའི་ཀི་ཇུ་ཏ་དགོས། ནའི་ཀི་ལྷམ་གོག་དགོས། ཨ་ནི་ང་ལ་འདི་དགོས། ཅ་ལག་གོང་ཆེ་རེ་ཆེ་ས་ཆེ་ས་དགོས་ལབ་ནས་ཁ་ཤས་ཀྱིས་རྙོག་དྲ་བཤད་ཀྱི་འདུག་ཕ་མ་ལ། ད་འདི་ཁྱེད་རང་ཚོ་དངོས་གནས་ཁོ་རང་བསམ་བློ་བཏང་ད་ཡག་པོ་མེད་རྟགས་རེད་ད། ཀླད་པ་ལ་སྐྱོན་ཅིག་ཡོད་རྟགས་རེད་ད། ཁྱེད་རང་ཚོ་བསམ་བློ་བཏང་ད་དངོས་གནས་ཤེས་ངེས་ན་ང་ལ་ཇུ་ཏ་ཡག་པོ་ཅིག་རག་སོང་འགྲིག་སོང་ལབ་ར། ཇུ་ཏ་གྱོན་ཅིག་རྐང་པ་ལ་གྱོན་ཅིག་རག་སོང་ལ་འགྲིག་སོང་ལབ་ར། ཨ་ནི་ང་ལ་ནའིཀ་ག་ཅིག་དགོས། ཀམ་པ་ནི་ག་ཅིག་དགོས། ཁོ་ལ་ཇོར་ཌན་ག་ཅིག་འདུག་ང་ལ་འདི་ཨེ་ཌི་ཌཱ་སི་ག་ཅིག་རག་མ་སོང་ལབ་ངེས་སོ། ཁྱོད་ཚོ་ཨ་ནི་རྗེས་མ་ཆེན་པོ་ཆགས་དུས་དཀའ་ལས་ཆེན་པོ་འཕྲད་ཀྱི་རེད་ད། འོ་འདི་ཨ་ནི་གལ་སྲིད་ཕ་མ་ལ་སྒོར་མོ་པེ་ཤ་སྤྲད་ཡོད་ན་ཨོ་ཟི་རེད་རོ། ཨ་ནི་གལ་སྲིད་ཁྱེད་རང་ཚོ་ནང་གི་གནས་སྟངས་སྐྱོ་བོ་ཡོད་ཆེ་ད་དུང་ཁྱེད་རང་ཚོ་བསམ་བློ་བཏང་སྟངས་འདི་འདྲས་ཡིན་ན། ཨ་ནི་དངོས་གནས་ཁོ་རང་དཔེ་དཀའ་ལས་ཁག་པོ་རེད་ད། ཁྱེད་རང་ཚོ་བསམ་བློ་བཏང་སྟངས་སྐྱོ་དྲགས་རོ། སྤུ་གུ་འདི་ཚོ་ལ་ཡོད་ད་སློབ་ཕྲུག་འདི་ཚོ། ཨ་ནི་འདི་ཡག་པོ་ཁྱོན་ནས་མ་རེད་ལས་ལོ། འོ་འདི་གོ་དགོས་ཡ་འདི་ཁྱོད་རང་ཚོ་ཡི་སློབ་སྦྱོང་འདི་བྱེད་དགོས་རེད། སློབ་སྦྱོང་འདི་ཡོད་ཚར་ན། ཨ་ནི་རྗེས་མ་ཁྱོད་རང་སློབ་སྦྱོང་ཡག་པོ་བྱེད་ཟེར་རོ། ལས་ཀ་ཡག་པོ་ཅིག་རག་ཚར་ན། ཨ་ནི་ནའི་ཀི་ཁྱོད་རང་གི་ཕེག་ཊི་རི་སྐོར་ཁྱོད་རང་བཙུགས་ཡོད་ཁྱོད་རང་གི་ཡོད། འོ་འདི་ཞུ་འདོད་བྱུང་སོང་། སློབ་ཕྲུག་འདི་ཚོ་ལབ་ཀྱི་ཡོད་ད། ངེད་ཀྱི་ཡ་ད་རེས་བརྙན་ཐུང་འདི། དེང་སང་སློབ་ཕྲུག་འདི་ཚོ་དཔེ་སྤྱོད་པ་རེ་རེ་ཆགས་འདུག་ལབ་ཡོད་ད། རྙོག་དྲ་ཚ་བོ། འདི་དངོས་གནས་ཡག་མ་རེད། ཡག་ཁྱོན་ནས་མ་རེད་ད། དེ་འདྲའི་རིགས་ཤིག་ད་དགོས་ཡ་ཁོ་རང་ཡོད་མ་རེད་སྤྱི་ཚོགས་ནང་ར། འོ་འདི་རྩེད་མོ་ལས་རོགས་ཡིན་ནའི་ཁྱོད་རང་ཚོ་སྙིང་རྗེ་ཅོ་ཡ་རབས་ཀྱི་ཡག་པོ་ལབ་ཀྱི་འདུག་ལབ་ནི་ཡ། ཁྱོད་རང་ཚོ་དྲན་རོགས་བྱེད་ཡ་ལོ། ཨ་ནི་བསམ་བློ་བཏང་རོགས་བྱེད། ཕ་མ་རྙོག་དྲ་ཉུང་ཤས་དགོས་ཡ། སློབ་སྦྱོང་དེ་ཡག་པོ་བྱེད། དམིགས་བསལ་གྱི་བོད་ཡིག་དེ་ཡ་བོད་སྐད་དེ་གཙང་མ་སྦྱང་དང་རོགས། ཨ་ནི་ཁྱོད་རང་ཚོ་དཀོན་མཆོག་གསུམ་མི་ཚེ་མཐར་འཁྱོལ་བ་ཅིག་མ་ཆགས་ན། ཅོ་ཡ་རབས་ལ་ཀམ་པི་ལེན་སྤྲད་དེ་ཁྱེད་རང་ཚོ་འགྲིག་གི་རེད། ད་དེ་ཁོང་ཚོ་དེ་མ་ཟུ་རི་ཚོ་ཧ་ཅུ་དེ་འདི་ལས་ཀ་ཆོག་དེ་ཆུ་ཚོད་4་པ་ནས་འོ་རེད་ད། ཆུ་ཚོད་4་ཟིན་མེད་ན་ལྟ་འོ་ར། ཨོ་སྐར་མ་10། ཆུ་ཚོད་4་ཟིན་མེད་སྐར་མ་10་དེ་ཐོན་ད་ཡ། ད་མཐོང་ད། ནག་པོ་ནག་རྐྱང་འདུག་ར། ད་ང་ཐག་རིང་པོ་ཞེ་དྲག་འགྲོ་ཡ་མ་རེད། ངས་འདི་ནང་ལོགས་ཁྱེད་རང་ཚོ་ཁྱུག་སྟོན་དྲན་སོང་། འདི་སྐོར་ནང་ལོགས་ཛུམ་བཏང་ཞིག་སྟོན། མཐོང་ད། མི་འདུག་ར། ཅི་གང་མཐོང་མི་འདུག་ར། ཨོ་ད་འདི་ནང་ལ་ཡང་ང་ཚོ་འཁྱམ་ས་འགྲོ་ཡོད་རེད་ད། འདི་ནང་ཡང་པཱག་འགྲོ་རེད། གང་འདི་ཛུམ་བཏང་འདི་སྟེ། དེ་ཁོང་ཚོ་ཨེན་ཊི་རི་ཞེས་ཨ་ཤི་ད། མཐོང་ད་དེ། དེ་ཡི་ཛུམ་དང་ལང་ང་དེ་ཚོ་དེ། Oh my God ཛུམ་ཨེ་འདྲ་གཙང་མ་དེ། དཀོན་མཆོག་གསུམ་དེ་ས་ཕ་ནི་མ། ག་འདྲ་གར་དང་ཆ་ཚང་མཐོང་དེ། འོ་འདིར་ད། ད་ང་ཚོ་ཁྲོམ་ས་དེ་དེ་འདྲའི་ཆ་དེར་ད། ས་ཆ་དེ་འདྲའི་ཆ་དེར་རོ། ཤ་ད་ཤོལ་ད་ང་ར་ཆུ་ཚོད་ཕྱེད་ཀ་ཟུར་ད་4་དང་ཕྱེད་ཀ་ལ་རོ། ཨ་ནི་ངེད་ཀྱི་འདི་སྒྲུབ་དགོས་རེད་ག་ལེ་རེད། ངའི་ཌིའུ་ཊི་དེ་སྒྲུབ་དགོས་རེད་རོ། ཨ་ནི་ཁྱོད་རང་ཚོ་ངེད་ཀྱི་སྟོན་ཡོད་ད་རོ། ཌིའུ་ཊི་ག་འདྲ་བསྡད་དགོས་རེད། ཨ་ནི་དེ་སྟོན་ཡོད་ར། ད་ངས་ད་འདི་སྐྱ་ཀའི་སོག་པོ་འདི་གྱོན་སྟངས་དང་མཐོང་དུས། འདི་འདི་དཔེ་ཐོག་རུ་ཐེབས་ཐེབས་འདི་སྤངས་ཏེ། Oh my God སྨྱོན་པ་སྨྱོན་པ་འགྲོ་ལས་བཞག་གོ་ཚུལ་ར། འོ་འདི། བུ་ཡ་རབས་ར། བུ་ཡ་རབས་འདིར་ད་ཟིང་ད་ཟིང་ཟིང་ན་ར་ད། ཅུ་རི་རི་འདི་ལས་གའུ་ཡོ་གའུ་ཁྱོན་ཡོད་མ་ར་ད། ཨ་ནི། ཕངས་ལས་བཞག་ཐེབས་ཏེ་ལས་བཞག་འོ་འདི་ཆ་དེར་ད། ག་རེ་ཕྱིན་ལབ་ན་ཡང་འཇིག་རྟེན་ཆུང་ངུ་ཧ་འདུག་ཧ་གོ་དེ་ར། མི་རི་མོ་ནང་ལ་རྟགས་རི་མོ་ཕྱི་ལ་ལས་བཞག་ཨ་ཡིན་སྐད། ཡོན་ཏན་དེ་ནང་ལོགས་ལ་བཤད་ཡ་ཕྱིར་རོ། ཕྱི་ལོགས་སྟོན་དགོས་ཡ་མ་རོ། འོ་འདི་ཁྱོད་རང་ཚོ་དངོས་གནས་སེམས་པ་གཏིང་ནས་ཧ་གོ་ན་རོ། དགོས་ཡ་ཁོ་རེ་མ་རེད་ད། ཨ་ནི་ཁ་གཟི་བརྗིད་ཁོག་སྟོང་ལེགས་ར་གོ་ཚུལ་རོ། གཟི་བརྗིད་ཁོག་སྟོང་། གཟི་བརྗིད་ཁོག་སྟོང་འདི་དཔེ་ཉེན་ཁ་ལྗིད་པོ་ཆགས་ཀྱི་འདུག་འོ་འདི་གི་ཨ་ནི་དངོས་གནས་ཁོ་རང་ནང་ཆོས་དང་དེ་ཚོ་ད་ཤེས་ཀྱི་ཡོད་ན་ར། གཏིང་ཟབ་པོ་ཤེས་ཀྱི་ཡོད་ན་མི་ལ་སྟོན་དགོས་ཡ་མི་འདུག་མ་རེད། མི་ལ་སྟོན་དགོས་ཡ་ཁོ་རང་མི་འདུག་འོ་འདི་ཨ་ནི་ང་ཚོ་སྦྱང་གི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 ་བྱེད་ཀྱི་ར་ཤེས་ཀྱི་འདུག་དམིགས་བསལ་གྱི་ད་ང་དྲ་རྒྱའི་ནང་ད་ཐོན་འདུག་ར། ཨ་ནི་འདི་འདྲས་ཀྱི་ཡང་མིག་དཔེ་ཡང་སྡུག་ཅག་ཅིག་གི་འདྲས་ཆགས་ཡ་གི་ཉེན་ཁ་ཆེན་པོ་འདུག་གོང་ཆེན་པོ་ཆེན་པོ་ཁྱོན་འདྲས་ཅིག་ལས་ཀ་བྱས་ན་སྤུ་གུ་ཚོས་ང་ལ་ལྟ་མཁན་ཡོད་ར། ཀྱེ་ཅོ་ཕུ་ཡོ་རོབ་པའི་ཀུལ་ཚ་བོ་འདུག་ལས་བཞོ། ཁོས་འདི་གྱོན་སོང་ལས་བཞོ། ཨེ་འདྲ་འདུག་ཀླད་པ་ནས་ལས་ཀ་བྱས་ན། ཨོ། ཌའི་མོན་གྱི་ཅིག་ཆུ་ཚོད་གྱོན་ཤག་ལ་ནི་ར། འོ་འདི་གི། ཨ་ནི་ཡང་མིག་དཔེ་ཡག་ཞིག་སྟོན་མ་ས། ཡང་སྤུ་གུ་ཚོ་རྙོག་དྲ་ཞིག་ར་ཕ་མ་ལ་ཅོ་ཕུ་ཡོ་རོབ་ཀྱི་ཌའི་མོན། འདི་ཆུ་ཚོད་གྱོན་ཤག་ང་ལ་དགོས་འདུག་ལབ་ནས། འོ་དེ་ངས་བསམ་བློ་འདི་འདྲ་བཏང་ནས་ངས་བྱེད་དགོས་མ་རེད་ད། ཨོ་ཟེར་ལས་བྱ། དེ་དེ་ད་གི་ངས་འགྲོ་ངས་ལས་ཏེ། དེ། ཀྱི་སྤོ་ཚ་བོ་འགྲོ་དུས་ཤེས་ཉིན་གི་ཉིན་ཡང་མོ་ལག་ཐོག་ཧོ་པར་ཞིག་ཁྱེར་ན་ཤེས་ཉིན་གི་ཉིན་ཚ་བོ་འགྲོ་དུས་དེ། ད་སའི་ཀལ་བཏང་ནོར་འདུག་དེ་ཀྱག་ཀྱག་རོ། གཅེས་པོ་མ་རེད། དཀོན་མཆོག་གསུམ་གནམ་གཤིས་འདི་གྲང་མོ། འདི་ནི། ཨ་ནི་ངས་བརྙན་ཐུང་ད་ག་ཙམ་ཡོད་རོ། ཁྱོད་རང་ཚོར་སྟོན་ཡོད་ད་ནའིཊ་ཌིའུ་ཊི་ག་འདྲ་བསྡད་དགོས་རེད། ག་འདྲ་ཁུ་སིམ་པོ་འདུག་རོ། ད་ཆུ་ཚོད་4་པ་ལབ་ན་མི་ལངས་ཡས་ཀྱི་དུས་ཚོད་རུ་ཅིག་ཆགས་དགོས་རེད་མ་རེད། ད་ང་སྨྱོན་པ་ལ་ཉལ་ལ་ཕར་ཉལ་སར་སླེབས་རོ། ཨ་ནི། ཁྱེད་ལ་ངས་ནེག་སི་ཞིག་རོ་ཁོང་ཚོ་ངས་བླང་གི་རོ་ངས་ཁྱོད་རང་ཚོ་དེ་སྟོན་དགོས་རོ། ཨ་ནི། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བའི་དོན་ནས་སེམས་བཟང་པོ་བྱེད། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་འདི་ག་འདྲ་བྱུང་སོང་ད་རེས་ཏོག་ཙམ་མ་འདྲ་ལོ་ཆགས་སོང་ཡ། ནམ་རྒྱུན་ནས་ཝི་ལོག་ལོ་བཟོ་དགོས་མེད། ཨ་ནི་ཡ་ཨ་ནི་ཚང་མ་ལོག་གི་དངོས་གནས་ཁོ་ར་རྒྱབ་སྐྱོར་ཧ་ལས་གནང་གི་འདུག་ལས། གོ་རྒྱུ་ལོག་ས་ཡ་ག་རེ་རེད་དེ་ལ་དེ། ཨ་ཐར་གི། ཨ་ཅག་ཨ་ཅག་ཨ་ཐར་གི། ཌིའུ་ཊི། ཡ་ག་རེ། གྲང་མོ་འདུག་ར། Oh my god. ཆུ་ཚོད་2་རྫོགས་སོང་ད། ངའི་གི་ཆུ་ཚོད་2་དེ་རྫོགས་སོང་། ཡ་ག་རེ། ཡ་འདི་ནས་བརྙན་ཐུང་ད་ག་ཙམ་ཡིན། བཱའི་བཱའི་ཚང་མ་ལ་ཚེ་རིང་།